ཡ་བཀྲ་ཤིས་བདེ་ལེགས་ཚང་མ། ཨ་ནི་ད་ད་རིང་ད་ལྟ་བོ་སི་ཊོན་ལ་ཅིག་འགྲོ་ཡ། བོ་སི་ཊོན་ས་ནིའུ་ཧེམ་ཤར་ལ་ཅིག་འགྲོ་ཡ་ཡིན། ཕ་གི་ལ་ང་ཚོ་བུ་མོ་ཆུང་ཆུང་ཞིག་གི་བར་ཐ་ཌེ་འགྲོ་དང་ཨིན་འདྲ་ཅིག་ཤུཊ་བྱེད་དགོས་ཡོད། སོ་ཕ་གི་ས་ཆ་སྐྱིད་པོ་ཡོད་ལ། སོ་ཨ་ནི་ད་རིང་ང་བྱས་ཨ་ནི་དེ་ངའི་རོགས་པ་ཟླ་བ་བྱས། ཨ་ནི་ད་ལྟ་ཅིག་ང་ཚོ་ལྷུན་གྲུབ་པར་པ་ཨ་ནི་ཁོ་ལེན་ག་འགྲོ་ཡ་ཡིན། ང་ཚོ་གསུམ་ཕར་འགྲོ་ཡ་ཡིན། དེ་ངའི་ཞོར་དེ་ལ་ཡང་ཅིག་ང་ཚོ་ཅིག་འཁྱམ་འཁྱམ་འགྲོ་ཞིག་འགྲོ་ན་བསམ་སོང་། ང་ཚོ་གཉིས་ད་ལྟ་ཅ་ལག་བླུགས་ཚར་ཡིན། མོ་ཊ་ནང་མོ་ཊ་ཚ་བོ་བཟོས་ཏེ་ཨ་ནི་ཕར་ལྷུན་གྲུབ་ལེན་འགྲོ་ཡ་ཡིན། དེ་ཆུ་ཚོད་3-4་ཕལ་ཆེར་འགོར་གྱི་ཡོད་ས་རེད་ལམ་ཁ། ཡིན་ནའི་ང་ཚོ་ད་ཡང་ཀ་ཀ་འགྲོ་ར་མང་འགོར། ལྷུན་གྲུབ་བསྡད་ས་དེ་རེད་དེ། བིལ་ཌིང་། ད་ང་ཁོ་ནང་ཕྱི་ལོགས་སྒུག་བསྡད་ཡོད། ལས་འགྲོ་ཡོད། ང་ཕྱི་ལོགས་སྒུག་བསྡད་ཡོད། ད་ང་མ་ཡ་མི་འདུག་ཨོ་ཁེ། མི་སི་ཊར་ཕོ་ཊོ་གྷ་ར་ཕར་ལྷུན་གྲུབ་ལགས། ཅ་ལག་ཡོད་པས། ཡོད་ཡོད། ལེན་ག་འགྲོ། ངའི་རོགས་པ་ག་ང་གོ་པྲོ་ཁྱེར་ཐུབ་འདི། རོགས་པ་ག་རོགས། ཁྱོད་གོ་པྲོ་གསར་པ་ཉོས་ཡོད་ར། ངས་ཁྱེར་ཐུབ། ང་ཡིན་ད་རི་སིང་ལངས། 10 ནས། 10་མ་གཞི་9་ཚིག་གི། 9་ངས་ག་ཅི་9་རེད། ཏུ་ཁྱེར་ཁྱེར། ཡ་ད་དེ་རེད་དེ། ནིའུ་ཡོག་ནས་དོན་འགྲོ་དང་ད་ཊ་ར་ཕིག་མཐོང་གི་འདུག་དེ་འདྲ་རེད། ད་ནིའུ་ཡོག་དོན་གྱི་དོན་གྱི་ཊ་ར་ཕིག་ཉུང་ཉུང་འགྲོ་གི་འདུག་མིག་ལྟ་ད་ཡང་ཚོ་སན་སེཊ་དེ་ཚོ་དེ་ས་ཆ་ཡག་པོ་འདུག་དེ་དང་དེང་སང་ད་ཆུ་ཚོད་4་པ་5་པ་ལ་ནག་པོ་ཆགས་འགྲོ་གི་འདུག་འདི་དེ་མ་སི་ཡག་པོ་དང་མཐོན་པོ་དང་། ང་ཚོ་ཨ་ཅག་བཀྲ་ཤིས་ཀྱི་ནང་ནས་སོ་སོའི་ནང་ནས་བཟོས་ནས་བསྐུར་རྒྱུ་རེད། ཨ་ནི་འདི་རེད། ད་རེས་དེ་ལྷུན་གྲུབ་ཀྱིས་དེ་གོ་པྲོ་ཁྱེར་ཡོད་དེ། གོ་པྲོ་10། ཨ་ནི་ད་ང་ཚོ་དེ་བ་དེ་རེད་ཅིག་ཟ་འོ་སོང་། ང་ཡི་ཟ་ཡ་ཟ་བ་མ་བཏུང་དགོས་འདུག་ད། ཁྱོད་ཅིག་ཟ་དགོས་ཡོད་ལྷུན་གྲུབ། ཟ་བ་མེད། ཟ་བ་ཡོད་ན་ཅིག་ཟ། ཆུ་ཕི་རེད། མ་རེད་དེ་ནི་ཅིག་བཏུང་ཡ་ཉོ། ཅིག་མི་འདུག་མི་འདུག་ཏིས་བདུན་རྒྱུ། བདུན་བདུན་བདུན། འོ་ཡ། ཏིས་ཚུད་ཤོག་འོ་ཡ་ད་འགྲིག་ད་དུས་ཚོད་རྫོགས་འགྲོ་གི་རེད་ད་བས། དེ་ལྟར་འབྲེལ་བ་བ་ལ་མི་འདུག་ཕ་ཆུ་ཟོས་ལ་འགྲོ་རེད་ཞིག་ཁྱོད་ཏག་ཏག་དེ། ངས་བསམ་སོང་དེ་འདུག་ལྟ་ར་ཏག་ཏག་དེ་འདུག་མ་རེད་དེ་ངས་འདི་ཁོ་ན་མི་འདུག་ནང་ལོགས་ཅ་ལག་ཁོ་ན་ཞེ་དྲག་ཉི་མ་ནུབ་རྒྱུ་དང་། ཨང་དུ་བྷི་རེག་ནས་བྷི་རེག་བྷི་རེག་ཉི་མ་ནུབ་རྒྱུ་དེ། ཕ་གི་ཌོ་ལར་སའིན་མཐོང་གི་འདུག་དེ་ནི། ག་ཚོད་ཡིན་མིན། རྗེས་ལ་ཊི་ཝི་ཆེན་པོ་ནང་ལྟ་དུས་ཡང་མཐོང་གི་འདུག་ང་ཚོ་འདུག་ལྟ་དུས་ཆུང་ཆུང་འགྲོ་ར། མཐོང་གི་མེད་ད་སི་ཀི་རིན་ཆུང་ཆུང་ནང་ལ། ད་ང་ཚོ་ག་རེ་རེད། ང་ཤི་ས་རེད། ཨོ་ད་ང་ཚོ་ད་ལྟ་དེ་ཁ་ལག་ཟ་ཡ་ཡིན་པ། ཁ་ལག་ལ་ནི་བར་གར་འདྲ་བོ་ཅིག་ཟ་དགོས་བསམ་སོང་། འདི་ཆུ་ཚོད་2་འགྲོ་འགྲོ་གི་འདུག་2་འགྲོ་འགྲོ་གི་འདུག་ཨ་ནི་ད་རེས་རྩ་བའི་ཕ་གི་ལ་ད་འགྲོ་ཡ་དེ་ངེད་ཀྱི་རོགས་པ་ཡང་འཆམ་པོ་ཅིག་སྔས་མ་ང་ཚོ་ཀོལ་སེན་ཊར་དང་མཉམ་དུ་བྱས། ཨ་ནི་ཁོ་རྩ་བའི་ཁོ་རང་ནེ་པཱལ་ནས་རེད། ཨ་ནི་སུ་བྷཱཤ་ལབ་ཡོད་རེད། སུ་བྷཱཤ་ཤྲེ་སྟ་ལབ་ནས། ཨ་ནི་ཁོ་གི་བུ་མོ་ག་ཅིག་ད་བར་ཐ་ཌེ་འགྲོ་རེད་སང་ཉིན། འོ་འདི་ཤུགས་ཆེ་ར། སོ་དེ་འདི་ད་ཁོང་ཚོ་ཡང་ད་ལྟ་ད་ན་སུ་བྷཱཤ་གི་ཁོ་ ཁོ་སྐྱེ་དམན་དང་སྤུ་གུ་གཉིས་ཡོད་ར། ཁོ་ཚོ་ཁ་ལག་བཟོས་ནས་བཞག་ཡོད་ས་ང་ཚོ་ལ་ད། ཕར་ཁ་ཐུག་ཁོ་ཚོ་ནང་ཤོག་ལབ་ས། ཨ་ནི་ད་ལྟ་ང་ཚོ་ཐུག་རེད། སུ་བྷ་ཤི་ཁོ་ཚོ་གི་ཐུག་རེད། ཨ་ནི་ད་ལྟ་ཡང་ང་ཚོ་ཆུ་ཚོད་2་འགྲོ་གི་འདུག་ཏིས་ཅིག་ཟ་ན་བསམ་སོང་། Can I get spicy crispy chicken sandwich? One crispy chicken sandwich. No pickles. No pickles. ཁོ་ཚོས་སི་ཊལ་པི་ཀི་ལ་བ་ལ། ཁོ་ཚོ་ས་ཡ་ལ། ང་ད་ནི། སྐར་མ་15་ཟེར་གྱི། རེད་དེ་འདི་སོང་སྟེ། ཏུ་ཟེར། Thank you. ཏུ་ཟེར། སྐར་མ་3། སྒོར་མོ་1་ལ། ང་ཚོ་སོང་ང་། ང་ནིའུ་ཧེམ་ཤར་འགྲོ་ཡ་ཡིན་ནི་བུ་མོ་ཕྲུ་གུ་ཀོ་ལེཇ་སྐྱེལ་ག་འགྲོ་ཡ་ཡིན་པ་བོ་སི་ཊོན་ལ། ཅི་བ་ལོང་དུ། གངས་རྒྱབ་ར་རེད་པ་སྟ་མགྱོགས་པོ་མ་འགྲོ་ན། རེད་ད་ལགས་སེ། ད་ལྟ་ཝར་ནིང་ཅེས། གངས་འདི་གངས་ཆེན་པོ་དེ། གངས་མི་འདུག་རྒྱ་རྒྱ་དེ་འདི་ལྟར་ཤུགས་དང་ཉི་མ་ང་ཚོ་འདི་ལྟར་ཤུགས་ནས་360་སྐོར་ར་རྒྱག་མི་འདུག་ང་ནིའུ་ཇར་སི། ལགས་སེ། ང་རི་ཀོར་ཌི་རེད་ནོ། མ་བྱེད། རྒྱལ་མ་རེད། ཨ་ཅེ་མིང་ག་རེ། སྐལ་བཟང་། སྐལ་བཟང་ཨ་ལེ། བཀྲ་ཤིས་བདེ་ལེགས། ངའི་མིང་ཉི་འབུམ། འོད་འབུམ་ཧ་གོ་གི་ཡོད་དེ། ཡུ་ཊུབ་པར། ཐུགས་རྗེ་ཆེ། ད་ཡུ་ཊུབ་པར་ལ་ཐབས་ཤེས་བྱེད་དགོས། ད་ལྟ་ང་ཚོ་ད་ག་སེང་ཤུར་ཅིག་འདུག་ཡོད་ཨ། ཨ་ལེ། ལམ་ཁ་ད་ག་མཉམ་དུ་ཅིག་བསྟན་འདུག་ན་བསམ་སོང་། ཕ་གི་ནིའུ་ཧེམ་ཤར་སྐྱིད་པོ་ལ་ས། སྐྱིད་པོ་ད་སང་ཉིན་གངས་རྒྱབ་ཤག་ནང་ལ་བསྡད་ཤག་ཁྱེད་ཚོ་ཕ་གི་ཁོ་ར་བསྡད་ཀྱི་ཡོད་ནིའུ་ཧེམ་ཤར་ལ། མ་རེད་ངའི་རོགས་པ་ཡོད་ཨ་ཕ་གི་ལ། ཨ་ལེ་ཨ་ནི་འདི་མའུན་ཝ་ཤིང་ཊོན་ལ་ཐག་རིང་ལེ་རེད་ཧ་གོ། གང་ཞིག་ཁོང་ཚོ་ནིའུ་ཇར་སི་ནས་ཡོད། མ་རེད་ང་ནིའུ་ཇར་སི། ཨ་ལེ་དེ་ས། ཨ་ལེ་ལེ་ལེ་ཡ་ཡ་ཡ། ཡ་ཡ། ཚེ་ཚང་ཚང་དང་པོ་འགྲོ་གི་རེད། མ་རེད་འགྲོ་ཚར་ད་གུང་སེང་ལས་ར་ཡ་སྐྱེ་ག་འགྲོ། ཨ་ནི། ཨ་ནི་གང་ང་ཚོ་རྒྱ་ཡ་ལ་ཟེར། ལྕགས་པོ་ཅིག་ཁྱོད་ཚོས་ལྕགས་པོ་ཅིག་ང་ཨེ་ནི་ཨེ་ཅི་ནི་མིག་ཏུ་ཚིག་སུ་ཁྱོད་ཚོས་ཨེ་ཅི་བཏང་དུ་ཡིན་པ། གཅིག་པོ་ཡིན། གཅིག་པོ། གཉིས་ཡོད་ང་གཅིག་པོ། ཉི་མ། Double quarter pounder. ཟླ་བ་ག་ལ། ང་བི་ཌབ་པལ་ཀོ་ཊར་པའུན་ཌར། གཅིག་པོ་རེད། ངའི་དེ་སི་པན་ཡོད། དེ་ལ་ཡོད་མ་རེད། ཁྱོད། Spicy chicken burger. ཞིམ་པོ་དེ། ཨོ། གནམ་ལྟ་ན་ད་གནམ་དང་ཐང་དེ་ཞིག་དེ་མཐོང་གི་ཡོད་མེད་དང་ཞིག་ཀེམ་ར་ནས་ཕ་གི་ད་ག་མཐོང་གི་འདུག་སྐར་མ་འགྲོ་རེད་གཞན་ཡང་དེ་ཆུ་ཚོད་2་ལང་ག་རེད་ད། གཉིས་ལ་ན་གཅིག་དང་སྐར་མ་22་མ་ཞིག་ད་ལྷག་མི་འདུག་ད། སེམས་ཁོང་ནས་འབར་བའི་མེ་ལྕེ། དྲན་གདུང་ནི་མིག་ཁོང་ནས་བཞུར་བའི་ཆུ། ཨོ་ཁེ་ད་སླེབས་སོང་། ཨ་ནི་མཐོང་གི་ཡོད་མེད་ཧ་གོ་མ་སོང་། དེ་གོ་པྲོ་དེ་ནག་པོ་འགྲོ་རེད་ཤག་ཆུ་ཚོད་9་པ་རེད་ཤག་ཨ་ནི་འདི་ཁོང་ཚོ་བསྡད་ས་དེ་རེད་ཤག दिखाई नहीं दे रहा है। दिखा, दिखा, काला मतलब तुझे काला ही। मैं भी काला हूँ। Yeah. How are you? Bus. Bro, bro, what's up, man? How are you? Good to see you. Yes, same, yes, same. Hi, Subhas. Nice to meet you. और भाई? So how was the trip? Good, man. सही है, सही है। पार्किंग है? पार्किंग कहीं पे भी है। हाँ, कहीं पे रख सकते हो। स्नो होने वाला है। तो इसलिए बोल रहा हूँ। ཁོ་རང་རེད། ད་ཅི་ཕྱི་ལོགས་ནས་མཐོང་མི་འདུག་ཨིས་ད་སུ་བྷ་ཤི། ཨ་ནི་ཚོ་སྐྱེ་དམན་དེ་རེད། སང་ཉིན་སྤུ་གུ་དེ་ལ་རྗེས་འདེད་བྱས་རེད། ཨ་ནི་ཁོང་ཚོ་ད་ལྟ་གྲ་སྒྲིག་རེ་ཞིག་བྱེད་རེ་ཞིག་གནང་། ཨ་ལོ། ཉེ་ཚ་ཟེར། སྤུ་གུ་ཆེ་དེ་ཁོ་རེད། ཨོ་ར། Come here. Say hi. Say hi to the camera. ད་དེ་ང་ཚོ་ཁ་ལག་ཟ་གི་ཡོད། ཁ་ལག་དེ་ཟས་ཤག་ཤ་བྱས་དེ་ཨ་ནི་དཱལ་ཡོད་རེད། ཐ་ལི་རེད། སྤྲད་ཟས་ཡོད་ཞིམ་པོ་ཟོས་ཤག་ཁ་ལག་ཞིམ་པོ་དེ། Oh my God. Oh my God. ང་མ་ཟ་བསམ་སོང་། འདི་མཐོང་ར། Thank you. དེ་རེད། ད་སང་ཉིན་ཁོང་ཚོས་པོ་རོ་གྲམ་འདིར་བཞིན་ཡ། རའི་སི་ཕྲུ་གུ་ད་ཟླ་བ་5་6་ཚང་ནས་ཨ་ནི་ཚ་དང་པོ་ད་འབྲས་འགྲོ་དང་ཁ་ལག་གཞན་པ་ཅིག་ཨིན་ཊྲོ་ཌིའུ་སི་བྱེད་ཀྱི་ཡོད་ས་རེད། འོན་ཏེ་ཁོང་ཚོ་གལ་ཆེན་པོ་རེད་བརྩི་གི་ཡོད་ས་རེད། ད་ཁ་ལག་ཟ་འོ་ར། ཁ་ལག་དངོས་གནས་ཡག་པོ་སོང་། ནེ་པཱལ་ས་མཚམས་འདི་བ་ལ་ཟ་ཁང་འདི་ནས་ཁ་ལག་ཟ་ཡུལ་དུ་ཕུལ་གྱིས། ཞིམ་པོ་བྱུང་འདུག་ཁོ་ཐུག་ཡག་པོ་རེད་ཟེར། ད་དེ་པན་ཁྲུས་སོང་། ང་ཚོ་འདྲེ་ལས་ཚར་སོང་ར། ཆུ་ཚོད་11་12་ཟིན་འགྲོ་དེ། ག་ལ་སི། མ་རེད། ད་ལྟ་ཁོ་ཡི་རུམ་གི་ཀོན་ཕོར་མེ་ཤན་ཚུར་བསྐུར་དགོས་ས། སུ་མིང་དགོས་ས། མིང་དེ་ལབ་མ་སོང་། ཏིས་གོ་ས། ཨི་མེལ་ནང་བཏང་མ་སོང་། ཨོ་ལོ། Actually, there's a room booked, but my friend is sending me the confirmation. Yeah. Actually, I will take. ཨ་ནི་ང་ཚོ་ friend. ད་ཕན་ལས་ཏིས་གོ། དེ་མི་ད་ད་རུང་ང་ནི་ད། མི་གསུམ་གྱི་རུམ། མི་གསུམ་གྱི་རུམ། ད་གོ། ད་འདི་རེད། ད་འདི་གོ་པྲོ་གཅིག་9་རེད། གཅིག་10་རེད། དེ་གཉིས་ཆ་ཨ་ནི་ཁྱད་པར་ག་ཚོད་འདུག་ད་ང་ཚོ་སླེབས་སོང་། ཨ་ནི་ད་ད་རིང་ཆུ་ཚོད་12་ཟིན་འགྲོ་འདུག་ཨ་ནི་ཕལ་ཆེར་ད་ཉལ་རེད་ཤག་ཨ་ནི་སང་ཉིན་ཐུག་ཡོང་ཚང་མ། སང་ཉིན་ག་འདྲས་འདུག་ང་ཚོ་ལྟ་གི་ལྟ་གི་བྱེད་དགོས་ར། ལྕགས་པོ་ཅིག་ཚང་མ་ལོ། ད་རིང་ག་ཅིག་དེ་དེ་འདྲས་ཅིག་མཚམས་བཞག་ཆོག་ཨ་ནི་ནེག་སི་ཊི་ང་ཚོ་ག་འདྲས་བྱ་དགོས་ད། ཨ་ནི་ད་རིང་དེ་ང་རང་ཚོ་མཉམ་དུ་ཉལ།